དེའི་རྗེས་ལ་ཡ་ཨ་ནི་སངས་རྒྱས་མཉན་ཡོད་ལ་ཡ་བཞུགས། མགོན་མེད་ཟས་སྦྱིན་ཀུན་དགའ་ར་བ་ལ་ཡ་བཞུགས་པ་རེད། ཁྱིམ་བདག་མགོན་མེད་ཟས་སྦྱིན་ཕུལ་བཞག་པའི་ཀུན་དགའ་ར་བ་དེ་ནང་ལོགས་ལ་ཡ་བཞུགས་བསྡད་རེད། བཞུགས་བསྡད་པའི་སྐབས་ལ་ཨ་ནི་སངས་རྒྱས་ཀྱི་སློབ་མ། ད་འོད་སྲུང་ཆེན་པོ་ཟེར་ཡ་དེ་སངས་རྒྱས་ཀྱི་སློབ་མ་ཆེན་པོ་ཅིག་རེད་བ། སློབ་མ་སློབ་ཆེན་གྱི་གྲས་རེད་བ། ཁོང་ཡང་ཨ་ནི་ད་ལྟ་དེ་མཉན་ཡོད་ཀྱི་སྔོན་གྱི་སྐྱེད་མོས་ཚལ་རི་དྭགས་སྒྲ་ཡི་ཁང་པ་ཟེར་ཡ་དེ་ལ་ཡ་བཞུགས་བསྡད་ཡོད་རེད། ད་དེ་ལ་ཁང་པ་དེ་ལ་བཞུགས་བསྡད་དུས་ཙང་ནས་ཨ་ནི་ཁོང་སྔ་དྲོ་ཤམ་ཐབས་དང་ཆོས་གོས་དེ་ཚོ་གྱོན། ཨ་ནི་ལྷུང་བཟེད་བསྣམས་བྱས་མཉན་ཡོད་ལ་ཡ་བསོད་སྙོམས་སློང་ག་ཕེབས་ཡོད་རེད། ལྟོ་སློང་ག་ཕེབས་ཡོད་རེད། དེ་སློང་ག་ཕེབས་པའི་སྐབས་ལ་ཡ་དགེ་སློང་མ་འབུམ་དགའ་མོ་ཟེར། དགེ་སློང་མ་ཅིག་དེའི་མིང་ལ་འབུམ་དགའ་མོ་ཟེར། ད་ཡང་དེ་སྤྱོད་པ་རྩུབ་པོ་འདྲ་ཞིག་ཡོད་རེད། དགེ་སློང་མའི་ནང་ནས་ཡང་རྙོག་དྲ་ཚ་ཤོས་ཅིག་དེ། དགེ་སློང་མ་འབུམ་དགའ་མོ་ཟེར་ཡ་དེ། དེ་ཡང་སྔ་དྲོ་ཤམ་ཐབས་དང་ཆོས་གོས་གོན་ལྷུང་བཟེད་འཁྱེར་བྱས། ཨ་ནི་མཉན་ཡོད་ལ་ཡང་བསོད་སྙོམས་སློང་ག་འགྲོ་གི་ཡོད་རེད། ཁོང་གཉིས་དུས་ཚོད་ཅིག་འཁེལ་འདུག་ཨ་ནི་འོད་སྲུང་ཆེན་པོ་བསོད་སྙོམས་སློང་ག་འགྲོ་ཡ་དང་འབུམ་དགའ་མོ་བསོད་སྙོམས་སློང་ག་འགྲོ་ཡ་དུས་ཚོད་ཅིག་འཁེལ་འདུག་འབུམ་དགའ་མོས་ཀྱིས་འོད་སྲུང་ཆེན་པོ་དེ་མཐོང་དུས་ཙང་ནམ་རྒྱུན་དེ་འབུམ་དགའ་མོ་དེ་འོད་སྲུང་ཆེན་པོ་ལ་རྩ་ནས་དགའ་གི་ཡོད་ས་མ་རེད། མི་དགའ་བའི་རྒྱུ་མཚན་གང་ཡིན་ངས་ཧ་མ་གོ། ད་ག་ད་དགའ་གི་ཡོད་ས་མ་རེད། དགའ་གི་འོད་སྲུང་ཆེན་པོ་མཐོང་བ་ད་ག་ལམ་སང་གླེན་པ་འདི། མི་གླེན་པ་འདི་ཁོ་སླེབས་འདུག་ག་ད་དེ་རིང་འདི་མི་གླེན་པ་འདི། མི་གླེན་པ་འདི་སླེབས་ད་ཁོ་མ་སྐྱིད་པ་ཅིག་ཁོ་མ་དགའ་ཅིག་ངས་བཟོ་ཨ་བསམ་དྲན་འདུག་ག་ཁོ་མ་དགའ་ཅིག་ཁོ་མ་སྐྱིད་པ་ཅིག་ངས་བཟོ་ཨ། དྲན་དུས་ཙང་ནས་མོ་ཡང་དཔེ་མེད་དྲན་རྒྱུ་མེད་པ་འདུག་ག་དྲན་རྒྱུ་མེད་པ་ཡིན་ན་ལམ་སང་འོད་སྲུང་ཆེན་པོ་བསོད་སྙོམས་ལ་འགྲོ་སའི་གི་ད་ཁྱིམ་ཅིག་ཡོད་རེད་པ། ད་བསོད་སྙོམས་ལ་འགྲོ་སའི་གི་མི་ཚང་ཅིག་ཡོད་རེད་པ། མི་ཚང་དེ་ལ་ཡང་མོ་མགྱོགས་པོ་ཕྱིན་ཅིག་སྔོན་ལ་འོད་སྲུང་ཆེན་པོ་མ་སླེབས་གོང་ནས་མི་ཚང་དེ་ལ་ཡང་ཕྱིན་རེད་པ། མི་ཚང་དེ་ཡིན་ན་ཕྱིན་བྱས། ཨ་ནི་མི་ཚང་དེ་གི་སྒོའི་ནང་ལོགས་ལ་ཡང་མོ་གབ་ནས་བསྡད། མི་ཚང་དེ་གི་སྒོའི་ནང་ལོགས་ལ་གབ། མི་ཚང་དེ་ཕལ་ཆེར་ཧ་མ་གོ་བྱས། མོ་རང་དེའི་ནང་ལོགས་སྒོའི་ནང་ལོགས་ལ་གབ་བྱས་བསྡད་འདུག་པ། ད་གབ་བྱས་བསྡད་དུས་ཙང་ད་འོད་སྲུང་ཆེན་པོ་སྒོའི་རྩ་ལ་ཡང་ཨ་ནི། མི་ཚང་དེའི་སྒོའི་རྩར་སླེབས་ནས་ད། མཚམས་མཚམས་ཀྱི་ཁ་ཟས་འདྲ་པོ་སྤྲོད་བྱས་དེ་འདྲ་བྱེད་དགོས་འདུག་པ། ཁ་ཟས་སྤྲོད་བྱས་ད་མི་སྐད་བཏང་དགོས་འདུག་པ། སྒོ་ལ་བརྡུངས་བྱས་ཁ་ཟས་སྤྲོད་དེ་འདྲ་བྱེད་དགོས་འདུག་པ། ཨ་ནི། བསོད་སྙོམས་སྤྲད་རོགས་གྱིས་ཟེར་ཡག་གི་བརྡ་བཏང་དགོས་རེད། བརྡ་བཏང་དུས་ཙང་ནས། ཨ་ནི། སྦོམ་དགའ་མོ་དེ་སྒོའི་ནང་ལོགས་ལ་གབ་ནས་བསྡད་དོ། མོས་ཀྱི་མི་ཚང་དེ་མི་ཡིན་མདོག་མདོག་བྱས། ཕག་པ་ཟེར། སྔོན་མ་ཕག་པ་ལབ་ཀྱི་འདུག་པ། འདི་གི་ཁོ་ཚོ་ལ་ཕག་པ་ཟེར། ད་ལྟ་ཞལ་ལག་མེད་ཕེབས་སོང་ཟེར་ལབ་འདུག་ད་ལྟ་ཞལ་ལག་ང་ཚོ་ལ་མེད། ཞལ་ལག་ཕུལ་ཡ་མེད། ཁྱེད་ཚོ་ཁྱེད་ཕེབས་སོང་། དེ་ནས་འོད་སྲུང་གིས་དེ་གོ་བ་དང་ལམ་སང་ད་ཡིན་གྱི་རེད་བསམ་ནས་ཨ་ནི་འོད་སྲུང་མི་ཚང་གཞན་དག་ནང་ཕེབས། མི་ཚང་གཞན་དག་ནང་ཕེབས་དུས་ཡང་སྦོམ་དགའ་མོ་དེ་མི་ཚང་གཞན་དག་དེའི་ནང་ལོགས་ལ་འོད་སྲུང་ཆེན་པོ་མ་སླེབས་གོང་ནས་མོ་མགྱོགས་པོ་རྒྱུགས་བྱས། ཡང་མི་ཚང་དེའི་ནང་ལ་འཛུལ་བྱས་མི་ཚང་དེ་གི་སྒོའི་ནང་ལོགས་ལ་གབ་ནས། ཡང་འོད་སྲུང་ཆེན་པོ་དེ་སླེབས་པ་དང་། ཡང་ད་གིན་ནང་བཞིན་བྱས་བྱས་ཨོ་ད་དེ་རིང་ཞལ་ལག་གྲ་སྒྲིག་མེད་ཁྱེད་ཕེབས་སོང་། དེ་འདྲའི་རྐྱང་རྐྱང་བྱས་ནས་རེད་པ། ད་འོད་སྲུང་ཆེན་པོ་ལ་རྩ་ནས་ལྟོ་རྩ་ནས་རག་ཡོད་ས་མ་རེད། ལྟོ་རྩ་ནས་མ་རག་བྱས་དེ་མི་ཚང་གཅིག་མིན་གཉིས་མིན་ཡང་ནས་ཡང་དེ་འདྲ་བྱས་འདུག་པ། ཡང་ནས་ཡང་དེ་འདྲ་བྱས་དང་པོ་ད་འོད་སྲུང་ཆེན་པོས་འདི་དམིགས་བསལ་གྱི་དྲན་ཡོད་ས་མ་རེད། དམིགས་བསལ་གྱི་དགོངས་ཡོད་ས་མ་རེད། ད་དེ་ནས་མི་ཚང་གཅིག་མིན་གཉིས་མིན་གསུམ་མིན་པའི་མི་ཚང་མང་པོ་ཞེ་པོ་ཅིག་གིས་མི་ཚང་སུའི་སྒོ་རྩར་སོང་ན་ལྟོ་མེད་རྐྱང་རྐྱང་དང་། ཨོ་དེ་ཅིག་དོགས་པ་འདྲ་ཅིག་ཟ་ཡིན་ཟེར། ད་དོགས་པ་ཟ་དུས་ཙང་དེ་ནས་ཁོ་འོད་སྲུང་ཆེན་པོ་ཁོ་དགྲ་བཅོམ་པ་ཡིན་ཙང་མངོན་ཤེས་ཡོད་རེད་པ། ཡང་མངོན་ཤེས་དེ་ཡང་ཁོ་ནམ་རྒྱུན་ཡོད་ས་མ་རེད། ད་ཏིང་ངེ་འཛིན་སྒྲུབ་ཅིག་སྒོམ་བྱས། ཨ་ནི་ཁོ་ཏིང་ངེ་འཛིན་སྒྲུབ་སྒོམ་བྱས་ཨ་ནི་ཁོ་གཟིགས་ཡོང་དུས་ཙང་ཨ་ནི་གཞི་ནས་མངོན་ཤེས་སྒྲུབ་ཅིག་ཟེར། ད་འདི་ག་འདྲ་ཡིན་ན་དགོངས་བྱས་ཏིང་ངེ་འཛིན་ལ་ཞུགས་ནས་ཅིག་གཟིགས་ཡོང་དུས་ཙང་ཨོ་ད་སྦོམ་དགའ་མོས་བྱས་བཞག་པ་ཡིན་པ་དེ་གཟིགས་པ་རེད། ཧ་གོ་བ་རེད། དེ་གཟིགས་ཧ་གོ་ཡོང་དུས་ཙང་ནས་ཨ་ནི་འོད་སྲུང་ཆེན་པོས་སྦོམ་དགའ་མོ་ལ་གསུངས་འདུག་པ། འོད་སྲུང་ཆེན་པོས་སྦོམ་དགའ་མོ་ལ་སྲིང་མོ་ཟེར་ལབ་འདུག་སྐབས་དེ་དུས་ཙང་ནས་དེ་དགེ་སློང་དེ་ཚོས་ཀྱི་དགེ་སློང་མ་དེ་ཚོ་ལ་སྲིང་མོ་ཟེར་ལབ་འདུག་སིས་ཊར་འདྲ་པོ་ཅིག་ལབ་ཀྱི་ཡོད་ཟེར། སྲིང་མོ་ད་ཁྱོད་རང་འདི་ཁྱོད་རང་སྐྱོན་ཡོད་མ་རེད། དེ་ཁྱོད་རང་ཁག་ཡོད་མ་རེད། ཁྱོད་རང་ཁག་ཡོད་མ་རེད། ད་འདི་གི་དེ་ཚང་མ་འདྲ་མི་འདྲ་སོང་དེ་གི་ཚང་མ་ལ་ཀུན་དགའ་བོ་རེད་ལ། ག་རེ་རེད་ཟེར་ལབ་ན། ཀུན་དགའ་བོའི་གི་ཨ་ནི་བུད་མེད་དེ་གི་དེ་ཅིག་ཉེས་པ་བསགས་དེ་གི་བུད་མེད་དེ་ཚོ་ཆོས་འདུལ་བ་ལ་རབ་ཏུ་བྱུང་ནས་བསྙེན་པར་རྫོགས་བཅུག་ནས་བུད་མེད་རབ་ཏུ་བྱུང་བཅུག་དགེ་སློང་མའི་སྡོམ་པ་གནང་བཅུག་མཁན་ཁོ་རེད། དེ་འདྲ་ཡིན་དུས་ཙང་ནས་མི་བྱེད་དགུ་བྱེད་གཏེ་པོ་ཁོ་རེད་ཟེར། མི་བྱེད་ཀུན་གྱི་ཉེས་པ་ཐམས་ཅད་གཏེ་པོ་ཁོ་རེད་པ། ཁྱོད་ད་ཁག་ཡོད་མ་རེད། ད་གལ་སྲིད་ཀུན་དགའ་བོས་ཀྱིས་ཁྱེད་རང་ཚོ་རབ་ཏུ་བྱུང་བཅུག་མེད་ན། དོན་དག་རྡོག་རྡོག་སྐད་ཆ་ག་རེ་ཟེར། ཀུན་དགའ་བོས་ཁྱེད་རང་ཚོ་རབ་ཏུ་བྱུང་བཅུག་མེད་ན། དེ་རིང་ཁྱོད་ཀྱིས་ང་ལ་གནོད་པ་སྐྱེལ་ཡ་ཡོད་མ་རེད། ད་དེ་ལ། ད་གནས་ཚུལ་བྱས། གནས་ཚུལ་དེ་འདྲ་ཞིག་བྱུང་བ་དེ་ཨ་ནི་སངས་རྒྱས་ཀྱིས་གསན་ནས། དེའི་རྗེས་ལ་ག་རེ་དཔྱད་པ་མཛད་པ་རེད་ལབ་པ་ཡིན་ན། དགེ་སློང་ཕ་བསོད་སྙོམས་ལ་འགྲོ་སའི་གི་ས་ཆ་ལ་ཡ། དགེ་སློང་མ་བསོད་སྙོམས་སློང་གར་འགྲོ་མི་ཆོག་གསུངས། ད་དེ་འདྲའི་གི་ཁྲིམས་གསར་པ་ཅིག་ཡིན་ཟེར། དེ་གཅིག་དེ་རིང་ཡིན་དུས་ཙང་ནས་དེ་འདུག་བ། དེ། འོད་སྲུང་གི། འོད་སྲུང་ཆེན་པོའི་བཀའ་མོལ་གསུང་སྟངས་དེ། དེ་ཁྱོད་རང་གི་ནོར་འཁྲུལ་མ་རེད། ཀུན་དགའ་བོའི་ནོར་འཁྲུལ་རེད། ཀུན་དགའ་བོ་ཁོ་མི་བྱེད་དགུ་བྱེད་བྱས་བྱས་ཟེར་མ་རེད་པས། ད་སྐད་ཆ་རྡོག་རྡོག་བཤད་ན་མི་བྱེད་དགུ་བྱེད་བྱས་བྱས། ཨ་ནི་བུད་མེད་དེ་ཚོ་རབ་ཏུ་བྱུང་བཅུག་པ་རེད། དེ་འདྲ་ཡིན་ཙང་ཨ་ནི་དེ་རིང་ཁྱོད་ངེད་གཉིས་བར་དུ་དཀའ་ངལ་ཡོང་ཡ་དེ་ཁོས་བཟོས་བཞག་པ་རེད། དེ་འདྲ་ཅིག་གསུངས་འདུག་ཨ། དེ་གཅིག་རེད། ད་དེའི་ཚད་མ་རེད། ད་དེའི་ཚད་མ། ཡང་ཐེངས་གཅིག་ལ་ཡང་འབུམ་དགའ་མོ། དགེ་སློང་མ་འབུམ་དགའ་མོ་ཟེར་ཡ་དེ། ཨ་ནི་མོ་རང་ལ་ཅིག་སློབ་མ་དེ་འདྲ་ཡོད་ས་རེད། སློབ་མ་རབ་བྱུང་དེ་འདྲ་མེད་འགྲོ། ཡང་ན་འཁོར་དེ་འདྲ་ཡོད་ས་རེད། དེ་ཚོ་ལ་ཆོས་བཤད་ནས་བསྡད་བསྡད་པའི་སྐབས་ལ་ཡ། ཡང་འོད་སྲུང་ཆེན་པོ་དེ་ཕེབས་འདུག་བ། འོད་སྲུང་ཆེན་པོ་དེ་ལམ་ཁ་ཁ་ལ་ཚུར་ཕེབས་ཡོང་བ་རེད། དེ་ཕེབས་ཡོང་དུས་དེ་ཕེབས་ཡོང་བ་དེ་མཐོང་བ་དང་ལམ་སང་ཨ་ནི་འཁོར་དེ་ཚོ་མི་གཞན་དག་དེ་གི་དེ་ཚང་མ་ལ་ཡར་ལངས་བྱས། ལམ་སང་ཡར་ལངས་བྱས་ལངས་པ་རེད། ག་རེ་ཟེར། འོད་སྲུང་ཆེན་པོ་ཕེབས་ཡོང་འདུག་ལམ་སང་ལངས། འབུམ་དགའ་མོ་དེ་རྐུབ་བཀྱག་ཙམ་ཡང་མ་བྱས་རེད། པ་དེ་མུ་མཐུད་ནས་བསྡད་དེ་རེད། ད་མུ་མཐུད་ནས་བསྡད་བསྡད་དུས་ཙང་ནས་ཨ་ནི་ཁོང་མོས་ཀྱི་འཁོར་སློབ་མ་དེ་ཚོས་ལབ་འདུག་བ། ད་འཕགས་པ་འོད་སྲུང་ཆེན་པོ་དེ་དངོས་གནས་དྲང་གནས་ལྷ་དང་མི་ཐམས་ཅད་ཀྱིས་མཆོད་པར་འོས་པ་དེ་འདྲའི་གི་པའི་གང་ཟག་དེ་མཇལ་བའི་སྐབས་ལ་ཡ། ང་ཚོ་ལངས་པ་ཡིན། ཁྱོད་ནི་གདན་ལས་རྩ་ནས་ལངས་མ་སོང་། དེ་རྩ་ནས་ཡག་པོ་མ་རེད་ཟེར་ལབ་འདུག་བ། དེ་ལ་ཡང་དགེ་སློང་མ་འབུམ་དགའ་མོས་ག་རེ་ལབ་རེད་ཟེར། ད་ཁོ་འོད་སྲུང་ཆེན་པོ་ཟེར་ཡ་དེ་ཁོ་གང་གང་མ་རེད་ཟེར། ཁོ་དང་པོ་མུ་སྟེགས་ཅན་རེད་ཟེར། ད་མུ་སྟེགས་པ་རེད་ཟེར་ལབ་ཡིན་ཟེར། ད་ཕར་དང་པོ་མུ་སྟེགས་པ་ཡིན་པ་བྱས། དེ་ནས་རབ་ཏུ་བྱུང་བསྡད་པ་ཅིག་རེད། མི་དཔེ་བླུན་པོ་བླུན་རྐྱང་ཅིག་རེད། ང་ཤཱཀྱའི་རིགས་རབ་ཏུ་བྱུང་བསྡད་མཁན། སྡེ་སྣོད་གསུམ་ཤེས་མཁན། དེ་ནས་ཁོ་ག་རེ་ཟེར་ཅིག་མོ་ཡང་དཔེ་ཆ་ཡག་པོ་ཤེས་ཀྱི་ཡོད་ས། དཔེ་ཆ་ཡག་པོ་ཤེས་མཁན་དེ་འདྲ་ཅིག་རེད། དེ་ནས་ངའི་བཟོ་འདྲ་པོ་ཅིག་གིས་ཁོ་ལ་ག་རེ་བྱས་ནས་ཁོ་མཐོང་དུས་ཙང་ལངས་དགོས་རེད་ལབ་འདུག་ག། འོ་ཡང་གནས་ཚུལ་དེ་འདྲ་བྱུང་བ་དེ་ཡང་སངས་རྒྱས་ཀྱིས་གསན་ནས། ཡང་ག་རེ་དཔྱད་པ་བྱས་པ་རེད་ཟེར་ན། དགེ་སློང་མས་དགེ་འདུན་མཐོང་བ་དང་ལམ་སང་གདན་ནས་ཡར་ལངས་དགོས་རེད། གདན་ནས་མ་ལངས་ན་འགྲིག་གི་མ་རེད་ཟེར་བྱས་ཡང་དེ་འདྲས་ཀྱི་ཁྲིམས་ཅིག་བཟོས་གནང་རེད། ད་དེ་རེད། གཅིག་དེ་རེད། ད་ད་དུང་ཡང་བསྐྱར་སྒྲུང་ཅིག་ཡོད། ད་དེའི་སོར་སྒྲུང་མང་པོ་ཞིག་ད། འོད་སྲུང་ཆེན་པོ་དང་སྦོམ་དགའ་མོའི་བར་དུ། ད་སྒྲུང་མཐའ་མ་དེ་ངས་ཅིག་ཞུ་གི་ཡིན་ད། མཐའ་མ་དེ་ག་རེ་ཟེར་ན། ཡང་ཐེངས་གཅིག་མཉན་ཡོད་ལ་ཡ་འོད་སྲུང་ཆེན་པོ་དང་སྔ་དྲོ་ཤམ་ཐབས་དང་ཆོས་གོས་གྱོན། ལྷུང་བཟེད་ཐོགས་ནས་བསོད་སྙོམས་ལ་ཕེབས་པའི་སྐབས་ལ་ཡ། ཨ་ནི་སྐབས་དེ་དུས་ཙ་ནས་དབྱར་ཁ་ཡིན་ཟེར་བ། དབྱར་ཁ་ཡིན་དུས་ཙ་ནས་ཆུ་ཐམས་ཅད་རྒྱས་ནས་ཆུ་དེ་ཚོ་ཆེན་པོ་ཆགས་ནས། དེ་ནས་ཆུ་དེ་ཕར་བརྒལ་མི་ཐུབ་པར་ཆགས་བསྡད་ཡོད་རེད། དེ་ནས་ཡིན་དུས་ཙ་ནས་འོད་སྲུང་ཆེན་པོ་དེ་ཟམ་པ་བརྒལ་བྱས་ཕེབས་པ་རེད། ཟམ་པ་བརྒལ་བྱས་ཕེབས་ཀྱི་ཡོད་པ་དེ་སྦོམ་དགའ་མོས་མཐོང་འདུག་བ། སྦོམ་དགའ་མོས་མཐོང་དུས་ཙ་ནས་ད་བླུན་པོ་འདི། མི་བླུན་པོ་འདི་ཡང་མ་སྐྱིད་པ་ཅིག་མ་དགའ་ཅིག་ངས་བྱེད་དགོས་བསམ་དྲན་འདུག་བ། དེ་དྲན་ནས་མགྱོགས་པོ་རྒྱུགས་འདུག་མགྱོགས་པོ་ཞེ་པོ་ཅིག་རྒྱུགས་བྱས་ཟམ་པ་འདིའི་སྒང་ལ་ཡར་སླེབས་ནས། མགྱོགས་པོ་ཞེ་པོ་རྒྱུགས་བྱས་ཟམ་པ་འདིའི་སྒང་སླེབས་པ་རེད་བ། ཟམ་པ་འདིའི་སྒང་སླེབས་ཡོང་དུས་ཟམ་པ་འདི་ཞེ་པོ་འགུལ་སྐྱོད་བརྒྱབ་འདུག་བ། ཟམ་པ་འགུལ་སྐྱོད་བརྒྱབ་དུས་ཟམ་པ་དེ་སྔོན་མ་ཅིག་ཐག་པས་བསྡམས་བཞག་གི་ཟམ་པ་རེད། འདི་ཡིན་ཟེར་བ། དེང་སང་ནང་བཞིན་ཟམ་པ་བརྟན་པོ་ཡོད་མ་རེད་བ། ཟམ་པ་མེད་དུས་ཟམ་པ་ཁོ་འགུལ་སྐྱོད་ཅིག་བརྒྱབ་བྱས་དུས་འོད་སྲུང་ཆེན་པོ་ཆུའི་ནང་ལྷུང་། འོད་སྲུང་ཆེན་པོ་ཆུའི་ནང་ལྷུང་། ན་བཟའ་ཚང་མ་ལོ་རློན་པ་ཆགས། ལྷུང་བཟེད་ཁོ་ནི་ཆུའི་ནང་ལ་ནུབ་སོང་རེད། འཁར་གསིལ་ནི་ཆུས་ཁྱེར་སོང་རེད། ད་དེ་འོད་སྲུང་ཆེན་པོ་དཔེ་དཀའ་ལས་ཁག་པོ་ཞིག་བཟོས་འདུག་འོད་སྲུང་ཆེན་པོ་དཀའ་ལས་ཁག་པོ་བཟོས། ད་ཡང་ཁོ་འོད་སྲུང་ཆེན་པོ་ཁོ་འཕགས་པ་ཡིན་ཙང་ཁོ་ཁོང་ཁྲོ་ཟ་ཡོད་ས་མ་རེད། དེ་ནས་འོད་སྲུང་ཆེན་པོས་ཡང་བསྐྱར་ལབ་འདུག་ད། སྲིང་མོ། ད་ཁྱོད་རང་འདི་ཚོ་ཚང་མ་ལོ་ད་ཁྱོད་རང་ལ་ཁག་མི་འདུག་མི་བྱེད་ཀུན་བྱེད་ཚང་མ་བཟོ་བསྡད་མཁན་ཀུན་དགའ་བོ་ཁོ་རེད། ཀུན་དགའ་བོ་དེ་གིས་བུད་མེད་དེ་གི་དེ་རབ་ཏུ་བྱུང་བཅུག་བསྙེན་པར་རྫོགས་བཅུག་དེ་ནས་དགེ་སློང་མ་བསྒྲུབ་བཅུག་ད་དེ་འདྲས་བྱས་པ་ཡིན་ཙང་དེ་དེ་རིང་གནས་ཚུལ་འདི་འདྲས་བྱུང་བ་རེད། གལ་སྲིད་ ཀུན་དགའ་བོ་གིས་ཨ་ནི་བུད་མེད་དེ་ཚོ་རབ་ཏུ་བྱུང་བཅུག་མེད་ན། ཨ་ནི་གནས་ཚུལ་འདི་འདྲ་ཡོང་གི་མ་རེད། ཡང་དེའི་གི་སྐད་ཆ་དེ་སངས་རྒྱས་ཀྱིས་གསན་ནས། ཡང་ཁྲིམས་གསར་པ་བཟོས་པ། ཁྲིམས་ག་རེ་བཟོས་པ་ཟེར་ན། དགེ་སློང་མ་དེ་ཚོས་དགེ་སློང་ཕ་དང་མཉམ་དུ་ཟམ་པ་བརྒལ་ཆོག་མེད། མཉམ་དུ་འགྲོ་ཆོག་མེད། ཟམ་པ་བརྒལ་འགྲོ་ཆོག་མེད། དེ་འདྲས་ཀྱི་ཁྲིམས་བཅས་པ་རེད། འོ་ད་དེའི་བཟོ་འདྲ་པོ་དེ་འདྲས། ད་དེ་ལས་སྡུག་ཙམ་དེ་འདྲས་ཡོད་རེད། ད་ཆུའི་ནང་ལ་གཡུག་ན་ད་ཨོ་ཟེར་བ། ད་ནོ་དེ་ལས་སྡུག་ཙམ་དེ་འདྲས། དེ་ལས་སྡུག་ཙམ་དེ་འདྲས་པའི་ག་རེ་ཟེར་བ་མི་གཙང་བའི་གི་ད་དཔེར་ན་ཅིག་ད་སྐད་ཆ་དྲང་པོ་ཐད་ཀར་བཤད་པ་ནི་སྐྱག་པ་དེ་འདྲ་བཏང་བསྡད་སའི་གི་མི་གཙང་བ་དེ་འདྲའི་གི་ནང་ལོགས་ལ་ག་རེ་ཟེར་འོད་སྲུང་ཆེན་པོ་ལྷུང་བཅུག་ནས་ཡང་དེ་འདྲའི་བྱས་བཅུག་པ་དེ་འདྲའི་ལོ་རྒྱུས་ཅིག་ཡོད་རེད། ད་དེ་ཚོ་བཤད་མི་དགོས་བྱས། གང་ལྟར་ཡང་དགེ་སློང་མ་དེ་སྦོམ་དགའ་མོ་དེ་ག་རེ་བྱས་ནས་ཁོང་ལ་མི་དགའ་ཡིན་ངས་ཧ་མ་གོ་རེད་པ། ཡིན་ན་ཡང་སྐབས་དེ་དུས་ཙམ་ལ་གང་ལྟར་དགེ་སློང་མ་དེ་ཚོས་ཀྱི་ཀུན་དགའ་བོ་ལ་ག་རེ་ཟེར་འོད་སྲུང་ཆེན་པོ་ལ་སྡུག་པོ་ག་ཆེན་བལྟས་ཡོད་ས་རེད། སྡུག་པོ་ག་ཆེན་བལྟས། དེ་ནས་འོད་སྲུང་ཆེན་པོ་འུ་ཐུག་ནས་ད་མི་བྱེད་དགུ་བྱེད་བཟོ་མཁན་ཚང་མ་ལ་དེ་ནས་ཀུན་དགའ་བོ་ཡིན་གསུངས་འདུག་ག། དེ་ནས་རྗེས་མ་སངས་རྒྱས་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡང་བཀའ་བསྡུ་དང་པོ་མ་བྱས་གོང་ལ་མ་གཞི་སང་ཉིན་ཐོན་གྱི་རེད། དེ་རིང་རྒྱས་པ་བཤད་མ་དགོས་བྱས་རེད་པ། བཀའ་བསྡུ་དང་པོ་མ་བྱས་གོང་ལ་ཀུན་དགའ་བོ་ཕུད་བཞག། ཀུན་དགའ་བོ་ཕུད་པའི་བཟོ་འདྲ་བྱས་བྱས། ག་རེ་ཟེར་ན་ཁོ་ལ་ཉེས་པ་མང་པོ་ཞིག་བཤད་བགྲངས་བྱས་ཉེས་པ། ད་ཉེས་པ་དེ་ལ་ཡང་ཉེས་པ་རྣམ་གྲངས་མང་པོ་ཞིག་བགྲངས། ད་དེའི་ནང་ལ་ཉེས་པ་གཅིག་ག་རེ་ཟེར་བུད་མེད་རབ་ཏུ་བྱུང་བཅུག་རེད་ཁྱོད་ཀྱིས། བུད་མེད་རབ་ཏུ་བྱུང་བཅུག་ནས་སངས་རྒྱས་ཀྱི་བསྟན་པ་དེ་ལོ་500་མེད་པ་བཟོས་བཞག་རེད་ལབ་བྱས། ཨ་ནི་དེ་གི་ཀུན་དགའ་བོ་ལ་ཉེས་པ་བགྲངས། འོ་ད་དེ་ནས་ཡིན་དུས་ཙང་ནས་དེ་འདྲས་ཀྱི་རྒྱུ་མཚན་ལ་བརྟེན་ནས་ད་གིན་རྒྱ་ཡི་སློབ་དཔོན་འདི་གསུངས་དེ་ཡ། ག་རེ་རེད། འོད་སྲུང་ཆེན་པོ་དང་ཀུན་དགའ་བོའི་བར་ལ་དེ་འདྲའི་རྩོད་པ་རེད། རྩོད་གཞི་དེ་འདྲ་བྱུང་བ་རེད། དེ་ནས་དེ་ལ་བལྟས་བསྡད་པ་ཡིན་ན་གཅིག་བྱས་ན་སྐབས་དེ་དུས་ཙང་ནས་གནས་བརྟན་བགྲེས་སོང་ཏོག་ཙམ་སྲོལ་རྒྱུན་གྱི་ལྟ་བ་མཁྲེགས་པོ་ཡོད་མཁན་གྱི་དེ་ཚོའི་གི་ཨ་ནི་ལྕི་བའི་ཆོས་བརྒྱད་ཟེར་ཡ་དེ་བཟོས་བཞག་མེད་འགྲོ་བྱས་བྱས་དོགས་པ་བྱས་ཡ་དེ་དེ་ཡིན་པ་རེད།